སྤྲོད་རིག་གནས། དྲ་ཐོག་གི་བོད་ཀྱི་བརྡ་སྤྲོད་རིག་གནས་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བརྒྱུད་པ་ཆེན་པོ་བརྒྱད་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ངོ་སྤྲོད་ཞུ་བའི་དོན་དུ་དཔེ་བརྗོད་མདོར་བསྡུས་ཅིག་བྲིས་བཞིན་ཡོད། དང་པོ། འབྲོག་པའི་རྐུན་མ་ལ་གྲི་བཙུགས་ཟེར་ལབ་པ་ཡིན་ན་ལས་བརྒྱུད་པ་རེད་ཟེར། འབྲོག་པའི་གྲི་རྐུན་མ་ལ་བཙུགས་ཟེར་ལབ་པ་ཡིན་ན་ལས་ཀྱི་ཡུལ་བརྒྱུད་པ་རེད་ཟེར། དེ་ནས་འབྲོག་པས་བཙུགས་ཟེར་ལབ་པ་ཡིན་ན་བྱེད་པ་པོ་བརྒྱུད་པ་དང་། ཁྱིམ་ནང་དུ་བཙུགས། སྲང་ལམ་བར་དུ་བཙུགས་ཟེར་ལབ་པ་ཡིན་ན་བྱ་བའི་ཡུལ་བརྒྱུད་པ་རེད་ཟེར། མཚན་མོ་བཙུགས་ཤིག་ཉིན་མོ་བཙུགས་ཤིག་ན་ནིང་བཙུགས་ཤིག་ད་ལོ་བཙུགས་ཤིག་ཟེར་བ་ལ་སོགས་པ་དེ་ཚོ་དེ་བྱ་བའི་དུས་བརྒྱུད་པ་རེད་ཟེར། འཇབ་ནས་བཙུགས་ཤིག་གློ་བུར་དུ་བཙུགས་ཤིག་ཐོབ་རྒྱག་སྒོ་རྒྱག་བཙུགས་ཤིག་ཟེར་བའི་བཟོ་འདྲ་བོ་ལབ་པ་ཡིན་ན་ཕལ་ཆེར་ཇི་ལྟར་བརྒྱུད་པ་རེད། མཚམས་མཚམས་ལ་གློ་བུར་དུ་ཐོབ་རྒྱག་སྒོ་རྒྱག་དེ་ཚོ་དེ་དུས་བརྒྱུད་པ་ལ་འགྲོ་སྲིད་པ་རེད། སོར་ལྔ་ཙམ་བཙུགས་ཤིག་ཐེངས་མ་ལྔ་ཙམ་བཙུགས་ཤིག་ཤི་མ་ཤི་བཙུགས་ཤིག་ཟེར་བའི་བཟོ་འདྲ་ལབ་པ་ཡིན་ན་ཇི་ཙམ་བརྒྱུད་པ་རེད། གསོད་པའི་ཆེད་དུ་བཙུགས་ཤིག་རང་སྲོག་གི་ཆེད་དུ་བཙུགས་ཤིག་དེ་འདྲས་ཟེར་ལབ་པ་ཡིན་ན་ཅི་ཕྱིར་བརྒྱུད་པ་རེད། དེ་བརྒྱད་པོ་དེ་བརྒྱུད་པ་ཆེན་པོ་བརྒྱད་ཟེར་ལབ་གི་ཡོད་རེད། ད་ཆེན་པོ་ཟེར་ཡ་དེ་ཁྱེད་རྣམ་པ་དོ་སྣང་ཡོང་ཆེད་ངས་ཡ་ཁྱད་རུ་འདྲ་བོ་ཅིག་བཏང་ནས་ཏོག་ཙམ་འུར་འདྲ་བོ་རྒྱག་ཡོད་པ་རེད། ཡིན་ན་ཡང་བརྒྱུད་པ་མང་པོ་ཅིག་ཡོད་པའི་ནང་ལོགས་ནས་འདི་བརྒྱད་དེ་ཤེས་པ་ཡིན་ན། ཁྱད་པར་དང་དགེ་མཚན་དང་ཕན་ཐོགས་འདྲ་བོ་དེ་མང་པོ་ཡོད་རེད་ཟེར་ཏེ་ངས་རིམ་པས་མར་ཞུ་ཆོག་ད་སྤྱིར་བཏང་གི་བརྒྱུད་པ་གཅིག་གི་ནང་ལོགས་ལ་འདི་རེའུ་མིག་བྲིས་ཡ་ཡོད་བ། འབྲོག་པའི་རྐུན་མ་ལ་གྲི་བཙུགས་ཟེར་ན་རེའུ་མིག་བཞི་འདུག་བ། ཚན་པ་འདྲ་བོ་བཞི་འདུག་བ། ད་བཞི་ཡོད་སྲིད་པ་རེད། མང་བ་ལ་བརྒྱད་ཡོད་སྲིད་པ་རེད། ཉུང་བ་ལ་གསུམ་ཡོད་སྲིད་པ་རེད། མདོར་བསྡུས་ན་བརྒྱུད་པ་ག་རེ་དང་ག་རེ་ཡིན་མིན་དེ་ག་བ་ལ་ལྟ་དགོས་ཡོད་རེད་ཟེར་ན། འདི་མཐའ་མ་དེ་ལ་ལྟ་གི་ན་འགྲིག་ཡོད་རེད། མཐའ་མ་བྱ་ཚིག་དེ་གི་འཁྲིས་ལ་ག་རེ་ཡོད་པ་དེ་དང་དེ་བརྒྱུད་པ་ཟེར་ལབ་ཀྱི་ན་དེ་ལས་སླ་བོ་དང་འདོམས་བདེ་བོ་ཞེ་པོ་ཅིག་ཡོད་རེད། ཁ་ཤས་ཅིག་གིས་བརྒྱུད་པ་བཤད་ཡོང་དུས། འདི་འདྲའི་གི་སྡེ་ཚན་ག་ཚད་ཡོད་པ་དེ་གི་ནང་ལོགས་ནས་རྣམ་དབྱེ་དང་པོ་གང་ལ་ཞུགས་པ་དེ། དེ་དང་དེ་ཡི་བརྒྱུད་པ་ཟེར་ནས་གསུང་དགོས་ཀྱི་རེད་གསུང་གི་འདུག་བ། རྣམ་དབྱེ་དང་པོ་གང་ལ་ཞུགས་པ་དེ་དང་དེ་ཡི་བརྒྱུད་པ་ཟེར་ལབ་པ་ཡིན་ན། འདི་ངས་བརྗོད་སྟངས་མ་འདྲ་བ་བརྒྱད་ལབ་ཡོད་བ། བརྒྱུད་པ་བཟོ་སྟངས་མ་འདྲ་བ་བརྒྱད་པོ་ཚང་མ་དེ་ལས་བརྒྱུད་པ་ཆགས་འགྲོ་གི་རེད། འདི་ཚོ་ཚང་མ་ནི་རྣམ་དབྱེ་དང་པོ་ཞུགས་ས་དེ་གྲི་གཅིག་པོར་ཆགས་བསྡད་ཡོད་རེད་བ། བརྗོད་སྟངས་ག་འདྲས་ཀྱིས་བཟོས་པ་ཡིན་ན་ཚང་མ་དེ་ལས་བརྒྱུད་པ་རང་ཆགས་འགྲོ་དུས། ཨ་ནི་དེ་ཕན་ཐོགས་སུ་གས་ཡོང་གི་མི་འདུག་བ། ད་ད་ལྟ་འདི་འདྲའི་བྱས་པ་ཡིན་ན། གཅིག་ནས་འདོམས་བདེ་བོ་ཞེ་པོ་ཅིག་བརྒྱུད་པ་ག་རེ་ཡིན་པ་དེ་ངོས་ཟིན་ཡ་ལས་སླ་བོ་ཞེ་པོ་ཅིག་གཉིས་པ་དེ་ལས་དེ་གི་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད། སྐད་ཆ་བཤད་པའི་སྐབས་སུ་ཡི་གེ་འབྲི་བའི་སྐབས་སུ་ཁ་གསལ་རུ་འགྲོ་ཡ་དང་། བརྒྱུད་པ་དེ་གི་ནང་དོན་གོ་བ་ལེན་ཡ་ལས་ཁྱད་པར་ཆེན་པོ་ཞེ་པོ་འགྲོ་གི་ཡོད་རེད། སྤྱིར་བཏང་གི་བརྒྱུད་པ་གཅིག་གི་ནང་ལོགས་ནས་ལུས་པོ་གཅིག་ལ་ཆ་མཚོན་པ་ཡིན་ན་དེ་གི་རྐང་ལག་དང་ཚང་མ་དང་འགུལ་སྐྱོད་བཏང་མཁན་དང་བཀོད་པ་བཏང་མཁན་དེ་ཀླད་པ་རེད་ཟེར་གི་ཡོད་རེད་བ། དེ་ཚོའི་འདྲ་བོ་དེ་བྱ་ཚིག་དེ་ཆགས་ཀྱི་འདུག་བ། དེ་ཡིན་དུས་བརྒྱུད་པ་དེ་གི་ནང་ལོགས་ནས་རྩལ་དུ་བཏོན་རྒྱུ་བ། རྟེན་གཞི་གཙོ་བོ། ཕ་རོལ་པོ་ལ་གོ་བརྡ་སྤྲོད་རྒྱུ་གཙོ་བོ་གང་ཡིན་པ་དེ་བྱ་ཚིག་དེ་གི་འཁྲིས་ལ་མར་འཁྱེར་ཡོང་དགོས་ཀྱི་ཡོད་རེད། དེ་འཁྱེར་ཡོང་དགོས་ཀྱི་ཡོད་པ་དེ་ག་རེ་གི་ཧ་གོ་གི་རེད་ཟེར་ན། ངས་དོན་ཚན་རེ་གཉིས་ཀྱི་སྒོ་ནས་བརྡ་སྤྲད་ན་དེ་ལས་སླ་བོ་རེད་ཤག་ཞེ་པོ་ཁག་པོ་གང་ཡང་རེད་མི་འདུག་དང་པོ་དེ་ག་རེ་ཟེར་ན། ང་ཚོས་རང་བཞིན་དུ་སྐད་ཆ་བཤད་ཡོང་བའི་སྐབས་སུ། དཔེར་ན་མི་ཚེ་དང་ལྡན་པ། གཉུག་མར་གནས་པ། དེ་ནས་རྣལ་དུ་གནས་པ། སྤྱིར་བཏང་གི་ཆ་ནས་སྐད་ཡིག་དང་འདི་འདྲའི་གི་ཐོག་ལ་ཚད་དང་ལྡན་པ་སྨྲ་མཁན་དེ་ཚོ་ལ་བལྟས་ཡ་ཡིན་ན། བརྗོད་པ་དེ་གི་ནང་ལོགས་ནས་གང་རྩལ་དུ་བཏོན་རྒྱུ་བ་དེ་བྱ་ཚིག་གི་འཁྲིས་སུ་ཁུར་ཡོང་བ་དེ་ཁོ་ཤུགས་མ་ཐོབ་ཀྱི་རང་བཞིན་གྱི་ཡོང་བསྡད་ཡ་གཅིག་ཆགས་འདུག་བ། ཡིན་ན་ཡང་ང་རང་ཚོ་གི་གཟབ་གཟབ་བྱས་ནས་བྲིས་ཡོང་བའི་སྐབས་སུ། ཨ་ནི་དེ་གི་གནད་འགག་དེ་བརྡ་མ་འཕྲོད་ཧ་མ་གོ་བ་ཡིན་ན། ཨ་ནི་དེ་ཡག་ཡག་དང་རྫིག་རྫིག་དང་སྙན་སྙན་ཅིག་ཡིན་ཟེར་ཡོང་དུས་དེ་གོ་རིམ་དེ་འཁྲུགས་ནས་ཁ་གསལ་རུ་འགྲོ་ཡག་གི་ཚབ་ལ་སྡུག་རུ་འགྲོ་ཡག་དེ་འདྲའི་གི་གནས་སྟངས་མང་པོ་ཞིག་ཡོང་བསྡད་ཀྱི་འདུག་གཉིས་པ་དེ་ག་འདྲས་སེ་བརྡ་སྤྲད་ཀྱི་ཡིན་ཟེར་ན། དཔེ་བརྗོད་འདི་གི་ནང་ལོགས་ལ་གཟིགས་དུས། འབྲོག་པའི་རྐུན་མ་ལ་གྲི་བཙུགས་ཟེར་ལབ་པ་ཡིན་ན་གང་བཙུགས་པ་དེ་བསྟན་གྱི་ཡོད་རེད། ཡང་ན་ག་རེ་བཙུགས་པ། མི་ནམ་རྒྱུན་ག་བདུན་བཤད་ཀྱི་ཡོད་བ། ག་བདུན་དེ་བཤད་དུས་གང་ལ་དང་གང་དུ་གཉིས་དེ་གཅིག་ཏུ་བརྩིས་ནས་བཤད་ཀྱི་ཡོད་རེད། ག་བདུན་དེ་ག་རེ་རེད་ཟེར་ན་དབྱིན་ཇི་གི་སྒྲ་ལོག་ལྔ་H་གཅིག་དང་དྲུག་དོན་དག་དེ་རེད། དེ་ང་ཚོ་བོད་པ་གི་ནང་ལོགས་ལ་ཐ་སྙད་མང་པོ་བེད་སྤྱོད་བཏང་ཡོད་རེད་དེ། ག་རང་གི་ཐོག་ནས་མར་འགྲེལ་བཤད་རྒྱག་ཡོད་རེད། ག་རེ་གང་དུ་གང་ལ་གང་གིས་གང་དུ་ག་དུས་ག་འདྲ་ག་ཚོད་གང་ཕྱིར། དེ་བརྒྱད་པོ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ང་ཚོའི་སྐད་ཆ་བཤད་ཚད་དང་ལྷག་པར་འགྲེལ་བཤད་དང་གསལ་བཤད་རྒྱབ་ཚད་ཚང་མ་དེ་མདོར་ཚུར་བསྡུས་པ་ཡིན་ན་དྲི་བ་འདི་བརྒྱད་པོ་དེ་གི་ལན་ཆགས་བསྡད་ཡོད་རེད། དྲི་བ་འདི་བརྒྱད་པོ་དེ་གི་ལན་དེ་ཆ་ཚང་བ་ཡིན་ན། ཨ་ནི་བརྗོད་བྱ་དེའི་སྐོར་དེ་ཆ་ཚང་བ་རེད། དཔེར་ན་རྐུན་མ་ལ་གྲི་བཙུགས་པའི་སྐོར་ཅིག་བཤད་དགོས་ཡོད་པ་ཡིན་ན། གང་བཙུགས་པ་གང་ལ་བཙུགས་པ་གང་གིས་བཙུགས་པ་གང་དུ་བཙུགས་པ་ག་དུས་བཙུགས་པ་ག་འདྲས་སེ་བཙུགས་པ་ག་ཚོད་བཙུགས་པ་གང་ཕྱིར་བཙུགས་པ། དེ་བརྒྱད་དེ་ཚང་བ་ཡིན་ན་རྐུན་མ་ལ་གྲི་བཙུགས་པའི་སྐོར་དེ་བརྗོད་བྱ་ཆ་ཚང་བ་ཟླ་བ་ཉ་གང་བ་ནང་བཞིན་ཆགས་བསྡད་ཡོད་རེད། དེ་ཚོ་གཅིག་མ་ཚང་གཉིས་མ་ཚང་གསུམ་མ་ཚང་ག་ཚོད་མ་ཚང་བ་དེ་ཙམ་གྱིས་ནི་སྟོང་ཆ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་དྲི་བ་དེ་མང་རུ་མང་རུ་མང་རུ་ལྷག་བསྡད་ཀྱི་ཡོད་རེད་བ། ག་རེ་བཙུགས་པ་རེད་ཟེར་ལབ་པ་ཡིན་ན་དེ་ལན་དེ་ལ་ག་རྒྱག་དགོས་རེད། གྲི་བཙུགས་པ་རེད་ཟེར་ལབ་ཀྱི་རེད་བ། གྲི་དེ་བཙུགས་ཀྱི་འཁྲིས་ལ་མར་འཁེལ་ཡོང་གི་འདུག་བ། བྱ་ཚིག་བཙུགས་ཀྱི་འཁྲིས་ལ། དེ་མ་གཏོགས་ག་རེ་བཙུགས་ཤག་ཟེར་ན་རྐུན་མ་ལ་བཙུགས་ཤག་ཟེར་ལབ་པ་ཡིན་ན། མགོ་དཀར་སྐྱེས་སུ་ཟེར་དུས་རྐུབ་ལོག་གདོང་ཟེར་ཆོས་ར་དེ་ཆགས་འགྲོ་གི་རེད་བ། མདོར་ཚུར་བསྡུས་ན། དྲི་བ་དེ་བརྒྱད་པོ་གི་ལན་ཡིན་པ་གང་ཤེས་ལས་དྲི་བ་དེ་དང་ཐད་ཀར་འབྲེལ་ཡོང་དུས། ཨ་ནི་གང་བཙུགས་ཤག་ཟེར་ན་གྲི་བཙུགས་ཤག་ཟེར་ན་གྲི་དེ་བཙུགས་ཀྱི་འཁྲིས་ལ་འཁེལ་དགོས་ཀྱི་ཡོད་པ་དང་། གང་ལ་བཙུགས་ཤག་ཟེར་ན་རྐུན་མ་ལ་བཙུགས་ཤག་ཟེར་རྐུན་མ་དེ་བྱ་ཚིག་གི་འཁྲིས་ལ་འཁེལ་དགོས་ཀྱི་ཡོད་པ། སུས་བཙུགས་ཤག་གང་གིས་བཙུགས་ཤག་ཟེར་ན་འབྲོག་པ་དེ་བྱ་ཚིག་གི་འཁྲིས་ལ་འཁེལ་དགོས་ཀྱི་ཡོད་པ། གང་ལྟར་བརྗོད་པ་གཅིག་ལ་ད་ལྟ་འདི་ལ་ཡིན་ན་ཚན་པ་བཞི་ཡོད་རེད་བ། ཚན་པ་གསུམ་ནས་ཚན་པ་བརྒྱད་དགུ་10་ག་ཚད་ཀྱི་བར་དུ་ཡོད་པ་ཡིན་ན་ཡང་། མཐའ་གཏུགས་ན་དྲི་བ་འདི་འདྲའི་གང་ཡང་རུང་བ་ཅིག་གི་ལན་དེ་ནང་ལོགས་ལ་འདུས་དགོས་རེད། དྲི་བ་འདི་འདྲའི་གང་གི་ལན་ཡིན་པ་དེ་བརྗོད་པ་དེ་གི་ནང་ལོགས་ནས་བརྗོད་དོན་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདི་འདྲའི་གི་དྲི་བ་གང་གི་ལན་ཡིན་པ་དེ་བྱ་ཚིག་དེ་གི་འཁྲིས་ལ་མར་འཁེལ་དགོས་ཀྱི་ཡོད་རེད། ད་དེ་གི་གནད་འགག་དེ་ཤེས་པ་ཡིན་ན། ག་རེ་ཁྱད་པར་འགྲོ་གི་ཡོད་རེད་ཟེར་ན། ང་ཚོའི་མི་ལ་བརྡ་སྤྲད་དུས་དེ་གསལ་པོ་སྤྲད་ཐུབ་ཡ། སྐད་ཆ་བཤད་དུས་ཡིན་ན་རེད། ཡི་གེ་འབྲི་དུས་ཡིན་ན་རེད། ཏག་ཏག་ཡོང་གི་འདུག་བ། འདི་གི་གནད་འགག་དེ་ཧ་མ་གོ་བའི་རྒྱུ་མཚན་གྱིས་ནི་མི་ཁ་ཤས་ལ་དྲི་བ་དྲིས་པ་ཡིན་ན་ལན་ཁྱིམ་ཚང་དེ་ནས་བརྒྱབ་ཡོང་གི་འདུག་བ། དེ་ནས་འདི་རྡོ་སི་བརྡ་སྤྲད་པ་དང་མཉམ་དུ་ཁོ་ལ་མིང་གཅིག་དང་ཐ་སྙད་གཅིག་དགོས་ཀྱི་རེད་བ། བྱས་ཙང་ནི་རེ་རེ་ལ་མིང་རེ་རེ་བཏགས་ཡོང་དུས་ད་མིང་ཡག་ཤོས་དེ་དེ་ཆགས་ཀྱི་འདུག་ཟེར། མིང་དེ་འདྲས་ཀྱི་བཏགས་པ་ཡིན་ན། ནི་བྱ་ཚིག་གི་འཁྲིས་ལ་ག་རེ་ག་རེ་འཁེལ་ཡོད་པ་དང་བརྗོད་པ་དེའི་ནང་ལོགས་ཀྱི་བརྗོད་དོན་གཙོ་བོ་ག་རེ་ག་རེ་ཡིན་པ། ཚང་མ་དེ་ཧ་གོ་ཐུབ་ཡ། ང་ཚོ་ཐ་སྙད་ཁ་ཤས་ཅིག་ལ་ཡང་འགྲེལ་བཤད་ཞེ་པོ་ཅིག་མེད་པ་ཡིན་ན། ནང་ན་ནང་དེར་ན་ཅིག་ཡོད་ཟེར་ཟེར་དེ་འདྲ་ཧོ་གི་འགྲེལ་བཤད་མེད་པ་ཡིན་ན། ནི་གོ་མ་ཐུབ་ཡ་དེ་འདྲའི་གི་མིང་དང་ཐ་སྙད་མང་པོ་ཡོད་རེད་བ། དེ་འདྲའི་མ་ཡིན་པ། ད་ད་ལྟ་གི་མིང་དེ་ཚོ་གཅིག་ནི་བརྡ་སྤྲོད་དང་མཐུན་པ། གཉིས་ནི་དོན་དངོས་དང་མཐུན་པ། གསུམ་ནི་ཁ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ། དེ་འདྲའི་གི་གནད་འགག་ཡོད་རེད། ད་དེ་འདུག་མི་འདུག་ཁྱེད་རྣམ་པས་ཅིག་གཟིགས་ཤིག་དང་། འདི་ཅིག་གཟིགས་ཤིག་དང་། ད་འདི་ཆབ་གཙང་འདྲ་བོ་ཅིག་མར་བཟོས་བཞག་ཡོད། དཀྱིལ་མ་དེ་ད་འདོད་དེ་དང་གཅིག་པ་བྱེད་དུས། རྡོ་སི་ཅིག་བྲིས་པ་ཡིན་ན་བརྗོད་པ་ག་རེ་རེད་ཟེར་ན་ལས་བརྗོད་པ་རེད། ཨ་ནི་ག་བདུན་དང་བརྒྱད་ཀྱི་ནང་ལོགས་ནས་ག་རེ་གི་ལན་དང་ག་རེ་ལ་གསལ་བཤད་བྱེད་ཀྱི་ཡོད་རེད་ཟེར་ན། གང་བཙུགས་པའམ་ག་རེ་བཙུགས་པ་ལ་གསལ་བཤད་བྱེད་ཀྱི་ཡོད་རེད་ཟེར། ག་རེ་བཙུགས་པ་ཟེར་དེར་གསལ་བཤད་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་གྲི་དེ་བཙུགས་པ་ཡིན་ཙང་གྲི་དེ་བཙུགས་ཀྱི་འཁྲིས་ལ་མར་འཁེལ་ཡོང་བ་དེ་གི་བརྗོད་པ་དེ་ལས་བརྗོད་པ་ཆགས་པ་རེད། ག་རེ་ཟེར་ན་གྲི་དེ་ལས་རེད་བ་ཟེར། འོ་ད་དེ་ནས་མར་རིགས་འགྲེ་བཏང་ནས་མར་བལྟས་ཡ་ཡིན་ན། ད་རྡོ་སི་བྱས་ཡོང་དུས། ང་ཚོ་ཕྱོགས་གཅིག་མ་ཡིན་པ། ང་ཚོ་བརྗོད་པ་ག་འདྲས་ཅིག་ཡིན་ན་ཡང་ག་རེ་བྱས་ནས་བརྗོད་ཀྱི་ཡོད་རེད། རང་གིས་བརྗོད་འདོད་པ་དེ་ཕ་རོལ་པོར་བརྡ་སྤྲད་ཀྱི་ཡོད་རེད་བ། ཕ་རོལ་པོ་ལ་བརྡ་སྤྲད་ཡས་དེ་སྤྱིར་བཏང་གི་བརྒྱུད་རིམ་ཆ་ཚང་སྤྲད་དགོས་རེད། བརྒྱུད་རིམ་ཆ་ཚང་དེ་བརྗོད་པ་གཅིག་གི་ནང་ལོགས་ལ་ཡོང་ཐུབ་ཀྱི་མ་རེད། རིམ་པས་མར་སྤྲད་དགོས་ཀྱི་རེད་བ། བྱས་ཙང་རིམ་པས་སྤྲད་ཡོང་བའི་སྐབས་སུ་ནི་ཕ་རོལ་པོ་ལ་བརྗོད་འདོད་གཙོ་བོ་ཡིན་པ་ཡང་ཕ་རོལ་པོའི་ཤེས་འདོད་ཀྱི་དྲི་བ་གང་ཡིན་པ་དེ་རྩལ་དུ་བཏོན་དགོས་ཡོད་པ་ཡིན་ཙང་། ནི་རེའུ་མིག་དེ་ཚོའི་ནང་ལོགས་ནས་གང་གཙོ་བོ་ཡིན་པ་དེ་སྐབས་སུ་བབ་པ་དེ་བྱ་ཚིག་གི་འཁྲིས་ལ་མར་འཁེལ་དགོས་ཡོད་པ་དེ། དེ་འཁེལ་བ་ཡིན་ན་ནི་ཁ་གསལ་རུ་འགྲོ་གི་ཡོད་པ། གོ་བདེ་རུ་འགྲོ་གི་ཡོད་པ། དེ་གཅིག་རེད། ནི་རྩ་བའི་གི་བརྗོད་གཞི་ག་འདྲ་ཅིག་ཡིན་ན་ཡང་ག་བདུན་དང་བརྒྱད་དེ་ཚང་དགོས་ཀྱི་ཡོད་པ། དེ་ཚང་བ་ཡིན་ན་ནི་ཁྱོད་རང་སྐད་ཆ་དེ་ཆ་ཚང་བ་ཆགས་ཀྱི་ཡོད་པ། ཁ་གསལ་པོ་ཆགས་ཀྱི་ཡོད་པ། མགོ་དང་རྒྱབ་ཡོད་པ་ཆགས་ཀྱི་ཡོད་པ། དེ་མ་ཚང་བ་ཡིན་ན་ནི་ཆ་མ་ཚང་བ། འོ་དེ་འདྲའི་གི་གནད་འགག་དེ་ཡང་འདི་ནང་ལོགས་ནས་ཅིག་ཧ་གོ་ཐུབ་ཀྱི་འདུག་བ། དེ་ནས་འདི་ཅིག་གཟིགས་ཤོག་དང་། ང་ཚོས་བརྗོད་པ་ཆེན་པོ་བརྒྱད་དེ་བཤད་ཚར་བའི་རྗེས་སུ། ད་རྣམ་དབྱེ་དེ་ཚོ་དེ་བརྗོད་པ་ག་རེ་ག་རེ་ཡིན་མིན་གྱི་སྐོར་ལ་དཔེ་བརྗོད་ཅིག་ཞུས་བཞག་པ་ཡིན་ན། དེ་ནས་མར་རིགས་འགྲེ་བཏང་ཐུབ་ཀྱི་རེད་བསམ་གྱི་འདུག་བརྗོད་པ་ཚང་མ་ཞུ་ཐུབ་ཡ་དང་ཞུ་དགོས་ཡ་གང་ཡང་ཡོད་མ་རེད། སྤྱིར་བཏང་ཚུར་བསྡུས་པ་ཡིན་ན་བརྗོད་པ་རྣམ་པ་18་ཟེར་ནས་18་ནང་ལོགས་ལ་འདུས་འགྲོ་གི་འདུག་གསུང་མཁན་འདུག་སྟེ། ང་ཚོ་བརྡ་སྤྲོད་ཀྱི་གཞུང་ལུགས་ཀྱི་ནང་ལོགས་ལ་མཐའ་གཅིག་ཏུ་ཐག་བཅད་ཡ་དེ་དཔེ་མི་སྲིད་ཁག་པོ་རེད་བ། ངས་གོང་དུ་ཞུས་པ་དེ་ཚོ་ཡང་རྒྱ་ཆེ་ས་དང་གྲངས་མང་ས་དང་གང་གཙོ་བོ་ཡིན་པ་དེ་ཚོ་དེ་གཞི་ལ་བཞག་ནས་མར་ཞུ་ཡོང་གི་ཡོད་རེད་བ། བརྒྱ་རེ་རེ་གཉིས་རེ་ཡང་མར་དེ་འདྲའི་དམིགས་བསལ་གྱི་དེ་ཡོང་སྲིད་པ་རེད། སྤྱིར་བཏང་གི་ང་ཚོ་ཤེས་བྱའི་རྣམ་གྲངས་ག་རེ་ཡིན་ན་སྤྱིར་བཏང་དམིགས་བསལ་ཟེར་གྱི་གཉིས་ཡོང་བསྡད་ཀྱི་རེད་བ། བརྡ་སྤྲོད་ནང་ལོགས་བབས་ཡོང་དུས་ཡིག་འབྲུ་རེ་རེ་བཞིན་ཚིག་རེ་རེ་བཞིན་བརྗོད་པ་རེ་རེ་བཞིན་བབས་དགོས་དུས། དམིགས་བསལ་ཕུད་དགོས་ཡ་མང་པོ་ཞེ་པོ་ཅིག་སེམས་བར་དུ་དེ་ནས་ཐོན་ཡོང་གི་རེད་བ། དེ་ཐོག་ལ་བཞག་པའི་ཐོག་ནས། ད་རྣམ་དབྱེ་དང་པོ་དེ་ཁ་སང་ངས་ཅིག་ཞུས་ཚར་གོ། ངོ་བོ་ཙམ་བརྗོད་པ་ཟེར་ཡོང་དུས། འདི་བུམ་པའོ། འདི་བུམ་པ་རེད། ཕ་གིར་བུམ་པ་ཞིག་འདུག་ལ་སོགས་པ་ག་རེ་ཡིན་ན་ཁོ་ངོ་བོ་བརྗོད་པ་ཟེར་ལབ་བྱས་ན་འགྲིག་གི་འདུག་ད་རྣམ་དབྱེ་གཉིས་པ་དེ་བཤད་ཡོང་དུས། ཚང་མ་གིས་ཤར་ཕྱོགས་སུ་འགྲོ། ཤར་ཕྱོགས་སུ་འགྲོ་ཟེར་ལབ་ཀྱི་ཡོད་རེད་བ། འགྲོ་ཡ་དེ་ནུབ་ཕྱོགས་སུ་འགྲོ་བསྡད་ཀྱི་ཡོད་རེད་དེ། དཔེ་བརྗོད་དེ་ཤར་ཕྱོགས་སུ་འགྲོ་རྐྱང་རྐྱང་ལབ་དུས། དེ་ག་རེ་ཟེར་ན་བྱ་བའི་ཡུལ་བརྗོད་པ་རེད་ཟེར། ད་འདི་དཔེ་བརྗོད་རང་རེད་མ་གཏོགས་ད་ཡང་བརྗོད་པ་ཆ་ཚང་འགྲོ་དགོས་ན་ང་ཤར་ཕྱོགས་སུ་འགྲོ། ཁོ་ཤར་ཕྱོགས་སུ། ཁོ་ཚོ་ལ་སོགས་པ་ད་དེ་ཡང་སྣ་ཡ་ཡོད་རེད་བ། དེ་ཁྱེད་རྣམ་པས་ཡང་དྲན་པ་གསོ་དགོས་རེད་བ། སྟ་རེས་ཤིང་བཅད། དེ་ལས་བརྗོད་པ་རེད། ཁ་སང་ཞུས་ཚར། ཡང་ཤིང་སྟ་རེས་བཅད་ཟེར་ཏེ་བརྗོད་སྟངས་གཞན་པ་ཅིག་བཟོས་པ་ཡིན་ན་བྱེད་པ་བརྗོད་པ་རེད་ཟེར། དེ་ནས་དཀོན་མཆོག་ལ་སྐྱབས་སུ་འགྲོ་ཟེར་ལབ་པ་ཡིན་ན་རྣམ་དབྱེ་བཞི་པ་རེད་བ། གཉིས་པ་ཤར་ཕྱོགས་སུ་འགྲོ། གསུམ་པ་སྟ་རེས་ཤིང་བཅད། བཞི་པ་དེ་དགོས་ཆེད་དེ་ལ་དཀོན་མཆོག་ལ་སྐྱབས་སུ་འགྲོ་ཟེར་ལབ་པ་ཡིན་ན་ལས་ཀྱི་ཡུལ་བརྗོད་པ་རེད་ཟེར། སྐབས་འདི་ལ་སྐྱབས་སུ་འགྲོ་ཟེར་ཡ་ཁོ་རང་ཧྲིལ་པོ་བྱ་ཚིག་གི་ངོ་བོ་ལ་འགྲོ་བཞག་གི་ཡོད་རེད་བ། རྣམ་དབྱེ་ལྔ་པ་རྒྱ་མཚོ་ལས་ནོར་བུ། དེ་ཡང་ལས་བརྗོད་པ། འདི་ཤིང་གི་ཕོར་པ་རེད། རྣམ་དབྱེ་དྲུག་པ། ཁྱད་པར་བརྗོད་པ། ཡང་ན་བྱེ་བྲག་བརྗོད་པ། ངས་བལྟས་ཡིན་ན་འདི་བྱེ་བྲག་བརྗོད་པ་འདི་ཡག་ཡག་ཅིག་རེད། ཁང་ཐོག་ན་རྒྱལ་མཚན་ཡོད། ཁང་ཐོག་ན་རྒྱལ་མཚན་འདུག་དེ་རྒྱལ་མཚན་རེད། ངས་བལྟས་ཡིན་ན་ངོ་བོ་བརྗོད་པ་དེ་ཡག་འདུག་བསམ་གྱི་འདུག་དངོས་པོ་བརྗོད་པ་གསུང་བ་ཡིན་ན་གང་ལྟར་ཐ་སྙད་ཀྱིས་བཏགས་ནས་དེ་བརྡ་འདྲ་ཅིག་འཕྲོད་ནས་མིང་དོན་གྱི་འབྲེལ་བ་འདྲ་ཅིག་གྲུབ་སོང་བ་ཡིན་ན་དེ་གཉིས་ཁྱད་པར་ཞེ་པོ་གང་ཡང་མི་འདུག་ཁང་ཐོག་ན་རྒྱལ་མཚན་འདུག་ཡོད་ཟེར་དེ་རྣམ་དབྱེ་བདུན་པ་རེད་བ། དེ་ནས་འོད་དུ་འཚེར་གྱིན་འདུག་ཟེར་ན་ཡོན་ཏན་བརྗོད་པ། རྣམ་དབྱེ་གཉིས་ཀྱི་བདུན་པ་དང་དེ་ཉིད་ཚིག་གི་ལ་སྒྲ་ཡིན་ཟེར་ཡོང་དུས་ད་དེ་ཉིད་ཀྱི་དཔེ་བརྗོད་རེད། འོད་དུ་འཚེར་གྱིན་འདུག་ཟེར་ན་དེ་ཉིད་བྱེད་དུས། དེ་ཡོན་ཏན་བརྗོད་པ་ཆགས་ཀྱི་རེད་ཟེར། ད་འོད་དུ་འཚེར་གཅིག་པོ་འདྲ་ཅིག་ལབ་ཀྱི་ན་དེ་བརྗོད་པ་རང་ཆགས་ཀྱི་མ་རེད། འཚེར་གྱིན་འདུག་ད་ལྟ་ངས་བརྗོད་པ་དེ་ཚོའི་དཔེ་བརྗོད་བཞག་ཡོང་དུས། གང་ལ་བྱེད་པ་པོ་དང་བྱ་བའི་ཡུལ་དང་དུས་དང་དེ་གའི་དེ་ཡོད་ན་ཆོག་གི་རེད། མེད་ན་ཆོག་གི་རེད། བརྗོད་པ་ཆ་ཚང་གི་བཟོ་ཡ་ལ་དུ་དགོས་ཀྱི་རེད་དེ། དཔེ་བརྗོད་ལ་དགོས་ཀྱི་མི་འདུག་དཔེ་བརྗོད་ཡིན་ན་ཡང་མེད་ན་མ་འགྲིག་པ་དེ་ག་རེད་ཟེར་ན། ཡང་ན་བྱ་ཚིག་ཅིག་དགོས་ཀྱི་འདུག་ཡང་མིན་ན་ཁོ་ལ་དོན་ཚིག་ཅིག་དགོས་ཀྱི་འདུག་དེ་ཡིན་ཙང་འོད་དུ་འཚེར་གྱིན་འདུག་འདུག་ཟེར་ཡ་དེ་དོན་ཚིག་རེད་བ། དོན་ཚིག་ཟེར་ཡ་དེ་ཨ་མཆོག་འཇམ་དཔལ་གྱིས་བེད་སྤྱོད་བཏང་གི་འདུག་བསམ་སོང་། ངས་དེ་ཡག་པོ་མཐོང་སོང་། ཁ་ཤས་ཀྱིས་རེད་དང་འདུག་དང་ཡིན་དང་འདི་ཚོ་གི་གྲངས་དེ་ལ། མཇུག་སྡུད་ཀྱི་ཕྲད་ཟེར་མཁན་དང་མཇུག་སྡུད་ཀྱི་བྱ་ཚིག་ཟེར་མཁན་དང་ ག་རེ་རེད། ད་ཐ་སྙད་ཁ་ཤས་ཅིག་འདུག་ཡིན་ནའི་ཏོག་ཙམ་རིང་དྲགས་ཀྱི་འདུག་གོ་བ་དང་ཡོང་གི་ཡོད་པའི་བཟོ་འདྲ་ཅིག་འདུག་དེ་རིང་དྲགས་ཀྱི་འདུག་དོན་ཚིག་ཟེར་བ་ཡིན་ན། བྱ་ཚིག་མིང་ཚིག་ཁྱད་ཚིག་རྒྱན་ཚིག་ཟེར་ནང་བཞིན་ཨ་ནི་དོན་ཚིག་དེ་ཁོ་ཆ་ལ་ཕར་ལབ་བདེ་པོ་ཡིན་པ་གང་ཞིག་ལ། ད་ནང་བཞིན་དོན་ཟེར་ཡ་དེ་ད་ལྟ་རེད་དང་འདུག་དང་ཡིན་དང་འདི་ཚོ་དང་གོ་དོན་དེ་ཡང་གཅིག་པ་འདྲ་བོ་ཅིག་དེ་འབྱོར་པོ་འདྲ་བོ་ཅིག་ཡོང་གི་འདུག་བ། དེ་ཡིན་ཚར་དུས་ངས་དོན་ཚིག་ཟེར་ནས་ལབ་ན་ཡག་པོ་འདུག་བསམ་གི་འདུག་གང་ལྟར། བརྗོད་པ་གི་དཔེ་བརྗོད་ཅིག་བཞག་དུས་མ་མཐའ་ཚང་དགོས་ཡ་དེ་ག་རེ་ཟེར་ན། ཡང་ན་བྱ་ཚིག་དང་ཡང་ན་དོན་ཚིག་རེད། དེ་གི་སྒང་ལ་ག་འདྲས་ཅིག་དགོས་ཀྱི་ཡོད་མེད་དེ་བརྗོད་པ་ལ་རག་ལས་ཀྱི་རེད། ད་དེ་བསྐྱར་ཟློས་ཡང་ཟློས་འདྲ་ཆགས་འགྲོ་གི་ཡོད་ས་རེད། ད་དེ་ཉིད་ཚིག་ཁེབས་ལ་སྒྲ་ཡིན། ད་ཚིག་ཁེབས་ལ་རེད་བ། སྲོད་ལ་བདུད་བཏུལ་ཟེར་ན་ལས་བརྗོད་པ། བདུད་དེ་ལས་ཡིན་ཙང་དེ་བྱ་ཚིག་བཏུལ་གྱི་འཁྲིས་ཁྱེར་ཡོང་ཡིན་ཙང་ད་དེ་བདེ་བོ་ཞེ་པོ་འདུག་བ། རིགས་འགྲེ་བདེ་བོ། ད་དེ་ལ་བརྗོད་སྟངས་གཞན་པ་ཅིག་བྱས་ནས་བདུད་སྲོད་ལ་བཏུལ་ཟེར་ལབ་པ་ཡིན་ན་བྱ་བའི་དུས་བརྗོད་པ་ཆགས་འགྲོ་གི་རེད། དེ་ནས་དྲི་བ་གཞན་པ་ཅིག་ཡོད་དེ། ཡ་ད་དེ་བར་སྟོང་འདྲ་ཅིག་སྦྱང་བཞིན་འདུག་བ། ངས་འདི་སྟོང་པ་བཞག་ནས་འདི་ལ་ཅིག་སྦྱང་ཟེར་ལབ་པ་ཡིན་ན་ཁྱད་པར་ཡོད་ཀྱི་རེད་བསམ་སོང་། གང་ལྟར་དོ་སྣང་ཅིག་སྤྲད་དགོས་ཀྱི་འདུག་བ། འོ་དེ་ངས་ཁ་སྐོང་ཡ་ཅིག་བཞག་བསམ་ནས་ད་ཅིག་བྲིས་ཀྱི་འདུག་ད་དེ་ག་འདྲ་ཡིན་ན། ད་གང་ལྟར་དོ་བར་རེ་མེད་དེ་ཚོ་དེ་ནས་དེ་ཚོའི་བར་གྱི་འབྲེལ་བ་དེ་ཧ་གོ་བྱེད་དོ། འབྲེལ་བ་དེ་ཧ་གོ་བའི་ཐོག་ནས་བརྗོད་པ་དེ་ཧ་གོ་ཡ་དང་། བརྗོད་པ་དེ་ཧ་གོ་བ་ཡིན་ན། བརྗོད་པ་རིང་ཐུང་ག་འདྲས་བྱས་དེ་ནང་ལོགས་ནས་རྩལ་དུ་བཏོན་རྒྱུ་བ་ག་རེ་ག་རེ་ཡིན་པ་དེ་ཧ་གོ་དགོས་རེད། རྩལ་དུ་བཏོན་རྒྱུ་བ་ག་རེ་ག་རེ་དང་བཏོན་ལུགས་བཏོན་སྟངས་དེ་ཧ་གོ་བ་ཡིན་ན་ཨ་ནི་གཞུག་མ་སོ་སོས་བཤད་དུས་འབྲི་དུས་རྩལ་དུ་བཏོན་ཤེས་པ་ཅིག་ཆགས་ཡོང་གི་རེད་བ། ད་མང་པོ་ཞིག་ཆགས་འགྲོ་གི་ཟེར། ད་དེ་འདྲའི་ཅིག་ལ་བཞག་བཞག་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དྲ་ཐོག་གི་བོད་ཀྱི་བརྡ་སྤྲོད་རིག་གནས་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བརྗོད་པ་ཆེན་པོ་བརྒྱད་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ངོ་སྤྲོད་ཞུ་བའི་དོན་དུ་དཔེ་བརྗོད་མདོར་བསྡུས་ཅིག་བྲིས་བཞིན་ཡོད། དང་པོ། འབྲོག་པའི་རྐུན་མ་ལ་གྲི་བཙུགས་ཟེར་ལབ་པ་ཡིན་ན་ལས་བརྗོད་པ་རེད་ཟེར། འབྲོག་པའི་གྲི་རྐུན་མ་ལ་བཙུགས་ཟེར་ལབ་པ་ཡིན་ན་ལས་ཀྱི་ཡུལ་བརྗོད་པ་རེད་ཟེར། དེ་ནས་འབྲོག་པས་བཙུགས་ཟེར་ལབ་པ་ཡིན་ན་བྱེད་པ་པོ་བརྗོད་པ་དང་། ཁྱིམ་ནང་དུ་བཙུགས། སྲང་ལམ་བར་དུ་བཙུགས་ཟེར་ལབ་པ་ཡིན་ན་བྱ་བའི་ཡུལ་བརྗོད་པ་རེད་ཟེར། མཚན་མོ་བཙུགས་ཤིག་ཉིན་མོ་བཙུགས་ཤིག་ན་ནིང་བཙུགས་ཤིག་ད་ལོ་བཙུགས་ཤིག་ཟེར་བ་ལ་སོགས་པ་དེ་ཚོ་དེ་བྱ་བའི་དུས་བརྗོད་པ་རེད་ཟེར། འཇབ་ནས་བཙུགས་ཤིག་གློ་བུར་དུ་བཙུགས་ཤིག་ཐོབ་རྒྱག་སྒོ་རྒྱག་བཙུགས་ཤིག་ཟེར་བའི་བཟོ་འདྲ་བོ་ལབ་པ་ཡིན་ན་ཕལ་ཆེར་ཇི་ལྟར་བརྗོད་པ་རེད། མཚམས་མཚམས་ལ་གློ་བུར་དུ་ཐོབ་རྒྱག་སྒོ་རྒྱག་དེ་ཚོ་དེ་དུས་བརྗོད་པ་ལ་འགྲོ་སྲིད་པ་རེད། སོར་ལྔ་ཙམ་བཙུགས་ཤིག་ཐེངས་མ་ལྔ་ཙམ་བཙུགས་ཤིག་ཤི་མ་ཤི་བཙུགས་ཤིག་ཟེར་བའི་བཟོ་འདྲ་ལབ་པ་ཡིན་ན་ཇི་ལྟར་བརྗོད་པ་རེད། གསོད་པའི་ཆེད་དུ་བཙུགས་ཤིག་རང་སྲོག་གི་ཆེད་དུ་བཙུགས་ཤིག་དེ་འདྲས་ཟེར་ལབ་པ་ཡིན་ན་ཅི་ཕྱིར་བརྗོད་པ་རེད། དེ་བརྒྱད་པོ་དེ་བརྗོད་པ་ཆེན་པོ་བརྒྱད་ཟེར་ལབ་ཀྱི་ཡོད་རེད། ད་ཆེན་པོ་ཟེར་ཡ་དེ་ཁྱེད་རྣམ་པ་དོ་སྣང་ཡོང་ཆེད་ངས་ཡ་ཁྱད་རུ་འདྲ་བོ་ཅིག་བཏང་ནས་ཏོག་ཙམ་འུར་འདྲ་བོ་རྒྱབ་བཞག་པ་རེད། ཡིན་ན་ཡང་བརྗོད་པ་མང་པོ་ཅིག་ཡོད་པའི་ནང་ལོགས་ནས་འདི་བརྒྱད་དེ་ཤེས་པ་ཡིན་ན། ཁྱད་པར་དང་དགེ་མཚན་དང་ཕན་ཐོགས་འདྲ་བོ་དེ་མང་པོ་ཡོད་རེད་ཟེར་ཏེ་ངས་རིམ་པས་མར་ཞུ་ཆོག་ད་སྤྱིར་བཏང་གི་བརྗོད་པ་གཅིག་གི་ནང་ལོགས་ལ་འདི་རེའུ་མིག་བྲིས་ཡ་ཡོད་བ། འབྲོག་པའི་རྐུན་མ་ལ་གྲི་བཙུགས་ཟེར་ན་རེའུ་མིག་བཞི་འདུག་བ། ཚན་པ་འདྲ་བོ་བཞི་འདུག་བ། ད་བཞི་ཡོད་སྲིད་པ་རེད། མང་བ་ལ་བརྒྱད་ཡོད་སྲིད་པ་རེད། ཉུང་བ་ལ་གསུམ་ཡོད་སྲིད་པ་རེད། མདོར་བསྡུས་ན་བརྗོད་པ་ག་རེ་དང་ག་རེ་ཡིན་མིན་དེ་ག་བ་ལ་ལྟ་དགོས་ཡོད་རེད་ཟེར་ན། འདི་མཐའ་མ་དེ་ལ་ལྟ་གི་ན་འགྲིག་ཡོད་རེད། མཐའ་མ་བྱ་ཚིག་དེ་གི་འཁྲིས་ལ་ག་རེ་ཡོད་པ་དེ་དང་དེ་བརྗོད་པ་ཟེར་ལབ་ཀྱི་ན་དེ་ལས་སླ་བོ་དང་འདོམས་བདེ་བོ་ཞེ་པོ་ཅིག་ཡོད་རེད། ཁ་ཤས་ཅིག་གིས་བརྗོད་པ་བཤད་ཡོང་དུས། འདི་འདྲའི་གི་སྡེ་ཚན་ག་ཚད་ཡོད་པ་དེ་གི་ནང་ལོགས་ནས་རྣམ་དབྱེ་དང་པོ་གང་ལ་ཞུགས་པ་དེ། དེ་དང་དེ་ཡི་བརྗོད་པ་ཟེར་ནས་གསུང་དགོས་ཀྱི་རེད་གསུང་གི་འདུག་བ། རྣམ་དབྱེ་དང་པོ་གང་ལ་ཞུགས་པ་དེ་དང་དེ་ཡི་བརྗོད་པ་ཟེར་ལབ་པ་ཡིན་ན། འདི་ངས་བརྗོད་སྟངས་མ་འདྲ་བ་བརྒྱད་ལབ་ཡོད་བ། བརྗོད་པ་བཟོ་སྟངས་མ་འདྲ་བ་བརྒྱད་པོ་ཚང་མ་དེ་ལས་བརྗོད་པ་ཆགས་འགྲོ་གི་རེད། འདི་ཚོ་ཚང་མ་ནི་རྣམ་དབྱེ་དང་པོ་ཞུགས་ས་དེ་གྲི་གཅིག་པོར་ཆགས་བསྡད་ཡོད་རེད་བ། བརྗོད་སྟངས་ག་འདྲས་ཀྱིས་བཟོས་པ་ཡིན་ན་ཚང་མ་དེ་ལས་བརྗོད་པ་རང་ཆགས་འགྲོ་དུས། ཨ་ནི་དེ་ཕན་ཐོགས་སུ་གང་ཡོང་གི་མི་འདུག་བ། ད་ད་ལྟ་འདི་འདྲའི་བྱས་པ་ཡིན་ན། གཅིག་ནས་འདོམས་བདེ་བོ་ཞེ་པོ་ཅིག་བརྗོད་པ་ག་རེ་ཡིན་པ་དེ་ངོས་ཟིན་ཡ་ལས་སླ་བོ་ཞེ་པོ་ཅིག་གཉིས་པ་དེ་ལས་དེའི་གི་ཕན་ཐོགས་ཞེ་པོ་ཅིག་ཡོང་དགོས་པ་རེད། སྐད་ཆ་བཤད་པའི་སྐབས་སུ་ཡི་གེ་འབྲི་བའི་སྐབས་སུ་ཁ་གསལ་རུ་འགྲོ་ཡ་དང་། བརྗོད་པ་དེ་གི་ནང་དོན་གོ་བ་ལེན་ཡ་ལས་ཁྱད་པར་ཆེན་པོ་ཞེ་པོ་འགྲོ་གི་ཡོད་རེད། སྤྱིར་བཏང་གི་བརྗོད་པ་གཅིག་གི་ནང་ལོགས་ནས་ལུས་པོ་གཅིག་ལ་ཆ་མཚོན་པ་ཡིན་ན་དེ་གི་རྐང་ལག་དང་ཚང་མ་དང་འགུལ་སྐྱོད་བཏང་མཁན་དང་བཀོད་པ་བཏང་མཁན་དེ་ཀླད་པ་རེད་ཟེར་གི་ཡོད་རེད་བ། དེ་ཚོའི་འདྲ་བོ་དེ་བྱ་ཚིག་དེ་ཆགས་ཀྱི་འདུག་བ། དེ་ཡིན་དུས་བརྗོད་པ་དེ་གི་ནང་ལོགས་ནས་རྩལ་དུ་བཏོན་རྒྱུ་བ། བསྟན་གཞི་གཙོ་བོ། ཕ་རོལ་པོ་ལ་གོ་བརྡ་སྤྲོད་རྒྱུ་གཙོ་བོ་གང་ཡིན་པ་དེ་བྱ་ཚིག་དེ་གི་འཁྲིས་ལ་མར་འཁྱེར་ཡོང་དགོས་ཀྱི་ཡོད་རེད། དེ་འཁྱེར་ཡོང་དགོས་ཀྱི་ཡོད་པ་དེ་ག་རེ་གི་ཧ་གོ་གི་རེད་ཟེར་ན། ངས་དོན་ཚན་རེ་གཉིས་ཀྱི་སྒོ་ནས་བརྡ་སྤྲད་ན་དེ་ལས་སླ་བོ་རེད་ཤག་ཞེ་པོ་ཁག་པོ་གང་ཡང་རེད་མི་འདུག་དང་པོ་དེ་ག་རེ་ཟེར་ན། ང་ཚོས་རང་བཞིན་དུ་སྐད་ཆ་བཤད་ཡོང་བའི་སྐབས་སུ། དཔེར་ན་མི་ཚད་དང་ལྡན་པ། གཉུག་མར་གནས་པ། དེ་ནས་རྣལ་དུ་གནས་པ། སྤྱིར་བཏང་གི་ཆ་ནས་སྐད་ཡིག་དང་འདི་འདྲའི་གི་ཐོག་ལ་ཚད་དང་ལྡན་པ་སྨྲ་མཁན་དེ་ཚོ་ལ་བལྟས་ཡ་ཡིན་ན། བརྗོད་པ་དེ་གི་ནང་ལོགས་ནས་གང་རྩལ་དུ་བཏོན་རྒྱུ་བ་དེ་བྱ་ཚིག་གི་འཁྲིས་སུ་ཁུར་ཡོང་བ་དེ་ཁོ་ཤུགས་མ་ཐོབ་ཀྱི་རང་བཞིན་གྱི་ཡོང་བསྡད་ཡ་གཅིག་ཆགས་འདུག་བ། ཡིན་ན་ཡང་ང་རང་ཚོ་གི་གཟབ་གཟབ་བྱས་ནས་བྲིས་ཡོང་བའི་སྐབས་སུ། ཨ་ནི་དེ་གི་གནད་འགག་དེ་བརྡ་མ་འཕྲོད་ཧ་མ་གོ་བ་ཡིན་ན། ཨ་ནི་དེ་ཡག་ཡག་དང་རྫིག་རྫིག་དང་སྙན་སྙན་ཅིག་ཡིན་ཟེར་ཡོང་དུས་དེ་གོ་རིམ་དེ་འཁྲུགས་ནས་ཁ་གསལ་རུ་འགྲོ་ཡག་གི་ཚབ་ལ་སྡུག་རུ་འགྲོ་ཡག་དེ་འདྲའི་གི་གནས་སྟངས་མང་པོ་ཞིག་ཡོང་བསྡད་ཀྱི་འདུག་གཉིས་པ་དེ་ག་འདྲས་སེ་བརྡ་སྤྲད་ཀྱི་ཡིན་ཟེར་ན། དཔེ་བརྗོད་འདི་གི་ནང་ལོགས་ལ་གཟིགས་དང་། འབྲོག་པའི་རྐུན་མ་ལ་གྲི་བཙུགས་ཟེར་ལབ་པ་ཡིན་ན་གང་བཙུགས་པ་དེ་བསྟན་གྱི་ཡོད་རེད། ཡང་ན་ག་རེ་བཙུགས་པ། མི་ནམ་རྒྱུན་ག་བདུན་བཤད་ཀྱི་ཡོད་བ། ག་བདུན་དེ་བཤད་དུས་གང་ལ་དང་གང་དུ་གཉིས་དེ་གཅིག་ཏུ་བརྩིས་ནས་བཤད་ཀྱི་ཡོད་རེད། ག་བདུན་དེ་ག་རེ་རེད་ཟེར་ན་དབྱིན་ཇི་གི་སྒྲ་ལོག་ལྔ་H་གཅིག་དང་དྲུག་དོན་དག་དེ་རེད། དེ་ང་ཚོ་བོད་པ་གི་ནང་ལོགས་ལ་ཐ་སྙད་མང་པོ་བེད་སྤྱོད་བཏང་ཡོད་རེད་དེ། ག་རང་གི་ཐོག་ནས་མར་འགྲེལ་བཤད་རྒྱག་ཡོད་རེད། ག་རེ། གང་དུ། གང་ལ། གང་གིས། གང་དུ། ག་དུས། ག་འདྲ། ག་ཚོད། གང་ཕྱིར། དེ་བརྒྱད་པོ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ང་ཚོའི་སྐད་ཆ་བཤད་ཚད་དང་ལྷག་པར་འགྲེལ་བཤད་དང་གསལ་བཤད་རྒྱབ་ཚད་ཚང་མ་དེ་མདོར་ཚུར་བསྡུས་པ་ཡིན་ན་དྲི་བ་འདི་བརྒྱད་པོ་དེ་གི་ལན་ཆགས་བསྡད་ཡོད་རེད། དྲི་བ་འདི་བརྒྱད་པོ་དེ་གི་ལན་དེ་ཆ་ཚང་བ་ཡིན་ན། ཨ་ནི་བརྗོད་བྱ་དེའི་སྐོར་དེ་ཆ་ཚང་བ་རེད། དཔེར་ན་རྐུན་མ་ལ་གྲི་བཙུགས་པའི་སྐོར་ཅིག་བཤད་དགོས་ཀྱི་ཡོད་པ་ཡིན་ན། གང་བཙུགས་པ། གང་ལ་བཙུགས་པ། གང་གིས་བཙུགས་པ། གང་དུ་བཙུགས་པ། ག་དུས་བཙུགས་པ། ག་འདྲས་སེ་བཙུགས་པ། ག་ཚོད་བཙུགས་པ། གང་ཕྱིར་བཙུགས་པ། དེ་བརྒྱད་དེ་ཚང་བ་ཡིན་ན་རྐུན་མ་ལ་གྲི་བཙུགས་པའི་སྐོར་དེ་བརྗོད་བྱ་ཆ་ཚང་བ་ཟླ་བ་ཉ་གང་བ་ནང་བཞིན་ཆགས་བསྡད་ཡོད་རེད། དེ་ཚོ་གཅིག་མ་ཚང་གཉིས་མ་ཚང་གསུམ་མ་ཚང་ག་ཚོད་མ་ཚང་བ་དེ་ཙམ་གྱིས་ནི་སྟོང་ཆ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་དྲི་བ་དེ་མང་རུ་མང་རུ་མང་རུ་ལྷག་བསྡད་ཀྱི་ཡོད་རེད་བ། ག་རེ་བཙུགས་པ་རེད་ཟེར་ལབ་པ་ཡིན་ན་དེ་ལན་དེ་ལ་ག་རྒྱག་དགོས་རེད། གྲི་བཙུགས་པ་རེད་ཟེར་ལབ་ཀྱི་རེད་བ། གྲི་དེ་བཙུགས་ཀྱི་འཁྲིས་ལ་མར་འཁྱེར་ཡོང་གི་འདུག་བ། བྱ་ཚིག་བཙུགས་ཀྱི་འཁྲིས་ལ། དེ་མ་གཏོགས་ག་རེ་བཙུགས་ཤག་ཟེར་ན་རྐུན་མ་ལ་བཙུགས་ཤག་ཟེར་ལབ་པ་ཡིན་ན། མགོ་དཀར་སྐྱེས་སུ་ཟེར་དུས་རྐུབ་ལོག་གདོང་ཟེར་ཆོག་རེད། དེ་ཆགས་འགྲོ་གི་རེད་བ། མདོར་ཚུར་བསྡུས་ན། དྲི་བ་དེ་བརྒྱད་པོ་གི་ལན་ཡིན་པ་གང་ཤེས་ལས་དྲི་བ་དེ་དང་ཐད་ཀར་འབྲེལ་ཡོང་དུས། ཨ་ནི་གང་བཙུགས་ཤག་ཟེར་ན་གྲི་བཙུགས་ཤག་ཟེར་ན་གྲི་དེ་བཙུགས་ཀྱི་འཁྲིས་ལ་འཁྱེར་དགོས་ཀྱི་ཡོད་པ་དང་། གང་ལ་བཙུགས་ཤག་ཟེར་ན་རྐུན་མ་ལ་བཙུགས་ཤག་ཟེར་རྐུན་མ་དེ་བྱ་ཚིག་གི་འཁྲིས་ལ་འཁྱེར་དགོས་ཀྱི་ཡོད་པ། སུས་བཙུགས་ཤག་གང་གིས་བཙུགས་ཤག་ཟེར་ན་འབྲོག་པ་དེ་བྱ་ཚིག་གི་འཁྲིས་ལ་འཁྱེར་དགོས་ཀྱི་ཡོད་པ། གང་ལྟར་བརྗོད་པ་གཅིག་ལ་ད་ལྟ་འདི་ལ་ཡིན་ན་ཚན་པ་བཞི་ཡོད་རེད་བ། ཚན་པ་གསུམ་ནས་ཚན་པ་བརྒྱད་དགུ་10་ག་ཚད་ཀྱི་བར་དུ་ཡོད་པ་ཡིན་ན་ཡང་། མཐའ་གཏུགས་ན་དྲི་བ་འདི་འདྲའི་གང་ཡང་རུང་བ་ཅིག་གི་ལན་དེ་ནང་ལོགས་ལ་འདུས་དགོས་རེད། དྲི་བ་འདི་འདྲའི་གང་གི་ལན་ཡིན་པ་དེ་བརྗོད་པ་དེ་གི་ནང་ལོགས་ནས་བརྗོད་དོན་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདི་འདྲའི་གི་དྲི་བ་གང་གི་ལན་ཡིན་པ་དེ་བྱ་ཚིག་དེ་གི་འཁྲིས་ལ་མར་འཁྱེར་དགོས་ཀྱི་ཡོད་རེད། ད་དེ་གི་གནད་འགག་དེ་ཤེས་པ་ཡིན་ན། ག་རེ་ཁྱད་པར་འགྲོ་གི་ཡོད་རེད་ཟེར་ན། ང་ཚོའི་མི་ལ་བརྡ་སྤྲད་དུས་དེ་གསལ་པོ་སྤྲད་ཐུབ་ཡ། སྐད་ཆ་བཤད་དུས་ཡིན་ན་རེད། ཡི་གེ་འབྲི་དུས་ཡིན་ན་རེད། ཏག་ཏག་ཡོང་གི་འདུག་བ། འདི་གི་གནད་འགག་དེ་ཧ་མ་གོ་བའི་རྒྱུ་མཚན་གྱིས་ནི་མི་ཁ་ཤས་ལ་དྲི་བ་དྲིས་པ་ཡིན་ན་ལན་ཁྱིམ་ཚང་དེ་ནས་རྒྱབ་ཡོང་གི་འདུག་བ། དེ་ནས་འདི་རྡོ་སི་བརྡ་སྤྲད་པ་དང་མཉམ་དུ་ཁོ་ལ་མིང་གཅིག་དང་ཐ་སྙད་གཅིག་དགོས་ཀྱི་རེད་བ། བྱས་ཙང་ནི་རེ་རེ་ལ་མིང་རེ་རེ་བཏགས་ཡོང་དུས་ད་མིང་ཡག་ཤོས་དེ་དེ་ཆགས་ཀྱི་འདུག་ཟེར། མིང་དེ་འདྲས་ཀྱི་བཏགས་པ་ཡིན་ན། ནི་བྱ་ཚིག་གི་འཁྲིས་ལ་ག་རེ་ག་རེ་འཁེལ་ཡོད་པ་དང་བརྗོད་པ་དེའི་ནང་ལོགས་ཀྱི་བརྗོད་དོན་གཙོ་བོ་ག་རེ་ག་རེ་ཡིན་པ། ཚང་མ་དེ་ཧ་གོ་ཐུབ་ཡ། ང་ཚོ་ཐ་སྙད་ཁ་ཤས་ཅིག་ལ་ཡང་འགྲེལ་བཤད་ཞིབ་པ་ཅིག་མེད་པ་ཡིན་ན། ནང་ན་ནང་དེར་ན་ཅིག་ཡོད་ཟེར་ཟེར་དེ་འདྲ་ཧོ་གི་འགྲེལ་བཤད་མེད་པ་ཡིན་ན། ནི་གོ་མ་ཐུབ་ཡ་དེ་འདྲའི་གི་མིང་དང་ཐ་སྙད་མང་པོ་ཡོད་རེད་བ། དེ་འདྲའི་མ་ཡིན་པ། ད་ད་ལྟ་གི་མིང་དེ་ཚོ་གཅིག་ནི་བརྡ་སྤྲོད་དང་མཐུན་པ། གཉིས་ནི་དོན་དངོས་དང་མཐུན་པ། གསུམ་ནི་ཁ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ། དེ་འདྲའི་གི་གནད་འགག་ཡོད་རེད། ད་དེ་འདུག་མི་འདུག་ཁྱེད་རྣམ་པས་ཅིག་གཟིགས་ཤིག་འདུག་འདི་ཅིག་གཟིགས་ཤིག་འདུག་ད་འདི་ཆབ་གཙང་འདྲ་བོ་ཅིག་མ་བཟོས་ཀྱི་ཡོད། དཀྱིལ་མ་དེ་ད་འདོད་དེ་དང་གཅིག་པ་བྱེད་དུས། རྡོ་སི་ཅིག་བྲིས་པ་ཡིན་ན་བརྗོད་པ་ག་རེ་རེད་ཟེར་ན་ལས་བརྗོད་པ་རེད། ཨ་ནི་ག་བདུན་དང་བརྒྱད་ཀྱི་ནང་ལོགས་ནས་ག་རེ་གི་ལན་དང་ག་རེ་ལ་གསལ་བཤད་བྱེད་ཀྱི་ཡོད་རེད་ཟེར་ན། གང་བཙུགས་པའམ་ག་རེ་བཙུགས་པ་ལ་གསལ་བཤད་བྱེད་ཀྱི་ཡོད་རེད་ཟེར། ག་རེ་བཙུགས་པ་ཟེར་དེར་གསལ་བཤད་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་གྲི་དེ་བཙུགས་པ་ཡིན་ཙང་གྲི་དེ་བཙུགས་ཀྱི་འཁྲིས་ལ་མར་འཁེལ་ཡོང་བ་དེ་གི་བརྗོད་པ་དེ་ལས་བརྗོད་པ་ཆགས་པ་རེད། ག་རེ་ཟེར་ན་གྲི་དེ་ལས་རེད་བ་ཟེར། འོ་ད་དེ་ནས་མར་རིགས་འགྲེ་བཏང་ནས་མར་བལྟས་ཡ་ཡིན་ན། ད་རྡོ་སི་བྱས་ཡོང་དུས། ང་ཚོ་ཕྱོགས་གཅིག་མ་ཡིན་པ། ང་ཚོ་བརྗོད་པ་ག་འདྲས་ཅིག་ཡིན་ན་ཡང་ག་རེ་བྱས་ནས་བརྗོད་ཀྱི་ཡོད་རེད། རང་གིས་བརྗོད་འདོད་པ་དེ་ཕ་རོལ་པོ་ལ་བརྡ་སྤྲད་ཀྱི་ཡོད་རེད་བ། ཕ་རོལ་པོ་ལ་བརྡ་སྤྲད་ཡ་དེ་སྤྱིར་བཏང་གི་བརྒྱུད་རིམ་ཆ་ཚང་སྤྲད་དགོས་རེད། བརྒྱུད་རིམ་ཆ་ཚང་དེ་བརྗོད་པ་གཅིག་གི་ནང་ལོགས་ལ་ཡོང་ཐུབ་ཀྱི་མ་རེད། རིམ་པས་མར་སྤྲད་དགོས་ཀྱི་རེད་བ། བྱས་ཙང་རིམ་པས་སྤྲད་ཡོང་བའི་སྐབས་སུ་ནི་ཕ་རོལ་པོ་ལ་བརྗོད་འདོད་གཙོ་བོ་ཡིན་པ་ཡང་ཕ་རོལ་པོའི་ཤེས་འདོད་ཀྱི་དྲི་བ་གང་ཡིན་པ་དེ་རྩལ་དུ་བཏོན་དགོས་ཡོད་པ་ཡིན་ཙང་། ནི་རེའུ་མིག་དེ་ཚོའི་ནང་ལོགས་ནས་གང་གཙོ་བོ་ཡིན་པ་དེ་སྐབས་སུ་བབ་པ་དེ་བྱ་ཚིག་གི་འཁྲིས་ལ་མར་འཁེལ་དགོས་ཡོད་པ་དེ། དེ་འཁེལ་བ་ཡིན་ན་ནི་ཁ་གསལ་རུ་འགྲོ་གི་ཡོད་པ། གོ་བདེ་རུ་འགྲོ་གི་ཡོད་པ། དེ་གཅིག་རེད། ནི་རྩ་བའི་གི་བརྗོད་གཞི་ག་འདྲ་ཅིག་ཡིན་ན་ཡང་ག་བདུན་དང་བརྒྱད་དེ་ཚང་དགོས་ཀྱི་ཡོད་པ། དེ་ཚང་བ་ཡིན་ན་ནི་ཁྱོད་རང་སྐད་ཆ་དེ་ཆ་ཚང་བ་ཆགས་ཀྱི་ཡོད་པ། ཁ་གསལ་པོ་ཆགས་ཀྱི་ཡོད་པ། མགོ་དང་རྒྱབ་ཡོད་པ་ཆགས་ཀྱི་ཡོད་པ། དེ་མ་ཚང་བ་ཡིན་ན་ནི་ཆ་མ་ཚང་བ། འོ་དེ་འདྲའི་གི་གནད་འགག་དེ་ཡང་འདི་ནང་ལོགས་ནས་ཅིག་ཧ་གོ་ཐུབ་ཀྱི་འདུག་བ། དེ་ནས་འདི་ཅིག་གཟིགས་ཤོག་འདུག་ང་ཚོས་བརྗོད་པ་ཆེན་པོ་བརྒྱད་དེ་བཤད་ཚར་བའི་རྗེས་སུ། ད་རྣམ་དབྱེ་དེ་ཚོ་དེ་བརྗོད་པ་ག་རེ་ག་རེ་ཡིན་མིན་གྱི་སྐོར་ལ་དཔེ་བརྗོད་ཅིག་ཞུས་བཞག་པ་ཡིན་ན། དེ་ནས་མར་རིགས་འགྲེ་བཏང་ཐུབ་ཀྱི་རེད་བསམ་གྱི་འདུག་བརྗོད་པ་ཚང་མ་ཞུ་ཐུབ་ཡ་དང་ཞུ་དགོས་ཡ་གང་ཡང་ཡོད་མ་རེད། སྤྱིར་བཏང་ཚུར་བསྡུས་པ་ཡིན་ན་བརྗོད་པ་རྣམ་པ་18ཟེར་ནས་18ནང་ལོགས་ལ་འདུས་འགྲོ་གི་འདུག་གསུང་མཁན་འདུག་སྟེ། ང་ཚོ་བརྡ་སྤྲོད་ཀྱི་གཞུང་ལུགས་ཀྱི་ནང་ལོགས་ལ་མཐའ་གཅིག་ཏུ་ཐག་བཅད་ཡ་དེ་དཔེ་མི་སྲིད་ཁག་པོ་རེད་བ། ངས་གོང་དུ་ཞུས་པ་དེ་ཚོ་ཡང་རྒྱ་ཆེ་ས་དང་གྲངས་མང་ས་དང་གང་གཙོ་བོ་ཡིན་པ་དེ་ཚོ་དེ་གཞི་ལ་བཞག་ནས་མར་ཞུ་ཡོང་གི་ཡོད་རེད་བ། བརྒྱ་རེ་རེ་གཉིས་རེ་ཡང་མར་དེ་འདྲའི་དམིགས་བསལ་གྱི་དེ་ཡོང་སྲིད་པ་རེད། སྤྱིར་བཏང་གི་ང་ཚོ་ཤེས་བྱའི་རྣམ་གྲངས་ག་རེ་ཡིན་ན་སྤྱིར་བཏང་དམིགས་བསལ་ཟེར་གྱི་གཉིས་ཡོང་བསྡད་ཀྱི་རེད་བ། བརྡ་སྤྲོད་ནང་ལོགས་བབས་ཡོང་དུས་ཡིག་འབྲུ་རེ་རེ་བཞིན་ཚིག་རེ་རེ་བཞིན་བརྗོད་པ་རེ་རེ་བཞིན་བབས་དགོས་དུས། དམིགས་བསལ་སྤུས་དགོས་ཡ་མང་པོ་ཞེ་པོ་ཅིག་སེམས་བར་དུ་དེ་ནས་ཐོན་ཡོང་གི་རེད་བ། དེ་ཐོག་ལ་བཞག་པའི་ཐོག་ནས། ད་རྣམ་དབྱེ་དང་པོ་དེ་ཁ་སང་ངས་ཅིག་ཤོད་ཚར་གོ། ངོ་བོ་ཙམ་བརྗོད་པ་ཟེར་ཡོང་དུས། འདི་བུམ་པའོ། འདི་བུམ་པ་རེད། ཕ་གིར་བུམ་པ་ཞིག་འདུག་ལ་སོགས་པ་ག་རེ་ཡིན་ན་ཁོ་ངོ་བོ་བརྗོད་པ་ཟེར་ལབ་བྱས་ན་འགྲིག་གི་འདུག་ད་རྣམ་དབྱེ་གཉིས་པ་དེ་བཤད་ཡོང་དུས། ཚང་མ་གིས་ཤར་ཕྱོགས་སུ་འགྲོ། ཤར་ཕྱོགས་སུ་འགྲོ་ཟེར་ལབ་ཀྱི་ཡོད་རེད་བ། འགྲོ་ཡ་དེ་ནུབ་ཕྱོགས་སུ་འགྲོ་བསྡད་ཀྱི་ཡོད་རེད་དེ། དཔེ་བརྗོད་དེ་ཤར་ཕྱོགས་སུ་འགྲོ་རྐྱང་རྐྱང་ལབ་དུས། དེ་ག་རེ་ཟེར་ན་བྱ་བའི་ཡུལ་བརྗོད་པ་རེད་ཟེར། ད་འདི་དཔེ་བརྗོད་རང་རེད་མ་གཏོགས། ད་ཡང་བརྗོད་པ་ཆ་ཚང་འགྲོ་དགོས་ན་ང་ཤར་ཕྱོགས་སུ་འགྲོ། ཁོ་ཤར་ཕྱོགས་སུ། ཁོ་ཚོ་ལ་སོགས་པ་ད་དེ་ཡང་སྣ་ཡ་ཡོད་རེད་བ། དེ་ཁྱེད་རྣམ་པས་ཡང་དྲན་པ་གསོ་དགོས་རེད་བ། སྟ་རེས་ཤིང་བཅད། དེ་ལས་བརྗོད་པ་རེད། ཁ་སང་ཞུས་ཚར། ཡང་ཤིང་སྟ་རེས་བཅད་ཟེར་ཏེ་བརྗོད་སྟངས་གཞན་པ་ཅིག་བཟོས་པ་ཡིན་ན་བྱེད་པ་བརྗོད་པ་རེད་ཟེར། དེ་ནས་དཀོན་མཆོག་ལ་སྐྱབས་སུ་འགྲོ་ཟེར་ལབ་པ་ཡིན་ན་རྣམ་དབྱེ་བཞི་པ་རེད་བ། གཉིས་པ་ཤར་ཕྱོགས་སུ་འགྲོ། གསུམ་པ་སྟ་རེ་ཤིང་བཅད། བཞི་པ་དེ་དགོས་ཆེད་དེ་ལ་དཀོན་མཆོག་ལ་སྐྱབས་སུ་འགྲོ་ཟེར་ལབ་པ་ཡིན་ན་ལས་ཀྱི་ཡུལ་བརྗོད་པ་རེད། སྐབས་འདི་ལ་སྐྱབས་སུ་འགྲོ་ཟེར་ཡ་ཁོ་རང་ཧྲིལ་པོ་བྱ་ཚིག་གི་ངོ་བོ་ལ་འགྲོ་བཞག་གི་ཡོད་རེད་བ། རྣམ་དབྱེ་ལྔ་པ་རྒྱ་མཚོ་ལས་ནོར་བུ། དེ་ཡང་ལས་བརྗོད་པ། འདི་ཤིང་གི་ཕོར་པ་རེད། རྣམ་དབྱེ་དྲུག་པ། ཁྱད་པར་བརྗོད་པ། ཡང་ན་བྱེ་བྲག་བརྗོད་པ། ངས་བལྟས་ཡིན་ན་འདི་བྱེ་བྲག་བརྗོད་པ་འདི་ཡག་ཡག་ཅིག་རེད། ཁང་ཐོག་ན་རྒྱལ་མཚན་ཡོད། ཁང་ཐོག་ན་རྒྱལ་མཚན་འདུག་དེ་རྒྱལ་མཚན་རེད། ངས་བལྟས་ཡིན་ན་ངོ་བོ་བརྗོད་པ་དེ་ཡག་འདུག་བསམ་གི་འདུག་དངོས་པོ་བརྗོད་པ་སོང་བ་ཡིན་ན་གང་ལྟར་ཐ་སྙད་ཀྱི་བཏགས་ནས་དེ་བརྡ་འདྲ་ཅིག་འཕྲོད་ནས་མིང་དོན་གྱི་འབྲེལ་བ་འདྲ་ཅིག་གྲུབ་སོང་བ་ཡིན་ན་དེ་གཉིས་ཁྱད་པར་ཞེ་པོ་གང་ཡང་མི་འདུག་ཁང་ཐོག་ན་རྒྱལ་མཚན་འདུག་ཡོད་ཟེར་དེ་རྣམ་དབྱེ་བདུན་པ་རེད་བ། དེ་ནས་འོད་དུ་འཚེར་གྱིན་འདུག་ཟེར་ན་ཡོན་ཏན་བརྗོད་པ། རྣམ་དབྱེ་གཉིས་ཀྱི་བདུན་པ་དང་དེ་ཉིད་ཚིག་གི་ལ་སྒྲ་ཡིན་ཟེར་ཡོང་དུས་ད་དེ་ཉིད་ཀྱི་དཔེ་བརྗོད་རེད། འོད་དུ་འཚེར་གྱིན་འདུག་ཟེར་ན་དེ་ཉིད་བྱེད་དུས། དེ་ཡོན་ཏན་བརྗོད་པ་ཆགས་ཀྱི་རེད་ཟེར། ད་འོད་དུ་འཚེར་གཅིག་པོ་འདྲ་ཅིག་ལབ་ཀྱི་ན་དེ་བརྗོད་པ་རང་ཆགས་ཀྱི་མ་རེད། འཚེར་གྱིན་འདུག་ད་ལྟ་ངས་བརྗོད་པ་དེ་ཚོའི་དཔེ་བརྗོད་བཞག་ཡོང་དུས། གང་ལ་བྱེད་པ་པོ་དང་བྱ་བའི་ཡུལ་དང་དུས་དང་དེ་གའི་དེ་ཡོད་ན་ཆོག་གི་རེད། མེད་ན་ཆོག་གི་རེད། བརྗོད་པ་ཆ་ཚང་གི་བཟོ་ཡ་ལ་དུ་དགོས་ཀྱི་རེད་དེ། དཔེ་བརྗོད་ལ་དགོས་ཀྱི་མི་འདུག་དཔེ་བརྗོད་ཡིན་ན་ཡང་མེད་ན་མ་འགྲིག་པ་དེ་ག་རེད་ཟེར་ན། ཡང་ན་བྱ་ཚིག་ཅིག་དགོས་ཀྱི་འདུག་ཡང་མིན་ན་ཁོ་ལ་དོན་ཚིག་ཅིག་དགོས་ཀྱི་འདུག་དེ་ཡིན་ཙང་འོད་དུ་འཚེར་གྱིན་འདུག་འདུག་ཟེར་ཡ་དེ་དོན་ཚིག་རེད་བ། དོན་ཚིག་ཟེར་ཡ་དེ་ཨ་མཆོག་འཇམ་དཔལ་གྱིས་བེད་སྤྱོད་བཏང་གི་འདུག་བསམ་སོང་། ངས་དེ་ཡག་པོ་མཐོང་སོང་། ཁ་ཤས་ཀྱིས་རེད་དང་འདུག་དང་ཡིན་དང་འདི་ཚོ་གི་གྲངས་དེ་ལས། མཇུག་སྡུད་ཀྱི་ཕྲད་ཟེར་མཁན་དང་མཇུག་སྡུད་ཀྱི་བྱ་ཚིག་ཟེར་མཁན་དང་། ག་རེ་རེད། ད་ཐ་སྙད་ཁ་ཤས་ཅིག་འདུག་ཡིན་ན་ཡང་དེ་ཚོ་ཏོག་ཙམ་རིང་དྲགས་ཀྱི་འདུག་གོ་བ་དང་ཡོང་གི་ཡོད་པའི་བཟོ་འདྲ་ཅིག་འདུག་དེ་རིང་དྲགས་ཀྱི་འདུག་དོན་ཚིག་ཟེར་བ་ཡིན་ན་བྱ་ཚིག་མིང་ཚིག་ཁྱད་ཚིག་རྒྱན་ཚིག་ཟེར་ཡ་ནང་བཞིན་ཨ་ནི་དོན་ཚིག་དེ་ཁོ་ཆ་ལ་ཕར་ལབ་བདེ་པོ་ཡིན་པ་གང་ཞིག་ལ། ད་ན་ཡ་དོན་ཟེར་ཡ་དེ་ད་ལྟ་རེད་དང་འདུག་དང་ཡིན་དང་འདི་ཚོ་དང་གོ་དོན་དེ་ཡང་གཅིག་པ་འདྲ་བོ་ཅིག་དེ་འབྱོར་པོ་འདྲ་བོ་ཅིག་ཡོང་གི་འདུག་བ། དེ་ཡིན་ཙང་དུས་ངས་དོན་ཚིག་ཟེར་ནས་ལབ་ན་ཡག་པོ་འདུག་བསམ་གི་འདུག་གང་ལྟར། བརྗོད་པ་གི་དཔེ་བརྗོད་ཅིག་བཞག་དུས་མ་མཐའ་ཚང་དགོས་ཡ་དེ་ག་རེ་ཟེར་ན་ཡང་ན་བྱ་ཚིག་དང་ཡང་ན་དོན་ཚིག་རེད། དེ་གི་གང་ལ་ག་འདྲས་ཅིག་དགོས་ཀྱི་ཡོད་མེད་དེ་བརྗོད་པ་ལ་རག་ལས་ཀྱི་རེད། ད་དེ་བསྐྱར་ཟློས་ཡང་ཟློས་འདྲ་ཆགས་འགྲོ་གི་ཡོད་ས་རེད། ད་དེ་ཉིད་ཚིག་སྐབས་ལ་སྒྲ་ཡིན། ད་ཚིག་སྐབས་ལ་རེད་བ། སྲོད་ལ་བདུད་བཏུལ་ཟེར་ན་ལས་བརྗོད་པ། བདུད་དེ་ལས་ཡིན་ཙང་དེ་བྱ་ཚིག་བཏུལ་གྱི་འཁྲིས་ཁྱེར་ཡོང་བ་ཡིན་ཙང་ད་དེ་བདེ་བོ་ཞེ་པོ་འདུག་བ། རིགས་འགྲེ་བདེ་བོ། ད་དེ་ལ་བརྗོད་སྟངས་གཞན་པ་ཅིག་བྱས་ནས་བདུད་སྲོད་ལ་བཏུལ་ཟེར་ལབ་པ་ཡིན་ན་བྱ་བའི་དུས་བརྗོད་པ་ཆགས་འགྲོ་གི་རེད། དེ་ནས་དྲི་བ་གཞན་པ་ཅིག་ཡོད་དེ། ཡ་ད་དེ་བར་སྟོང་འདྲ་ཅིག་སྦྱང་བཞིན་འདུག་བ། ངས་འདི་སྟོང་པ་བཞག་ནས་འདི་ལ་ཅིག་སྦྱང་ཟེར་ལབ་པ་ཡིན་ན་ཁྱད་པར་ཡོད་ཀྱི་རེད་བསམ་སོང་། གང་ལྟར་དོ་སྣང་ཅིག་སྤྲད་དགོས་ཀྱི་འདུག་བ། འོ་དེ་ངས་ཁ་སྐོང་ཡ་ཅིག་བཞག་བསམ་ནས་ད་ཅིག་བྲིས་ཀྱི་འདུག་ད་དེ་ག་འདྲ་ཡིན་ན་ད་གང་ལྟར་དོ་བར་རེ་མེད་དེ་ཚོ་དེ་ནས་དེ་ཚོའི་བར་གྱི་འབྲེལ་བ་དེ་ཧ་གོ་གི་འདུག་འབྲེལ་བ་དེ་ཧ་གོ་བའི་ཐོག་ནས་བརྗོད་པ་དེ་ཧ་གོ་ཡ་དང་བརྗོད་པ་དེ་ཧ་གོ་བ་ཡིན་ན། བརྗོད་པ་རིང་ཐུང་ག་འདྲས་བྱས་དེ་ནང་ལོགས་ནས་རྩལ་དུ་བཏོན་རྒྱུ་བ་ག་རེ་ག་རེ་ཡིན་པ་དེ་ཧ་གོ་དགོས་རེད། རྩལ་དུ་བཏོན་རྒྱུ་བ་ག་རེ་ག་རེ་དང་བཏོན་ལུགས་བཏོན་སྟངས་དེ་ཧ་གོ་བ་ཡིན་ན་ཨ་ནི་གཞུག་མ་སོ་སོས་བཤད་དུས་འབྲི་དུས་རྩལ་དུ་བཏོན་ཤེས་པ་ཅིག་ཆགས་ཡོང་གི་རེད་བ། ད་མང་པོ་ཞིག་ཆགས་འགྲོ་གི་ཟེར། ད་དེ་འདྲའི་ཅིག་ལ་བཞག་བཞག་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།